ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་མཁྱེན་གྱི་འདུག་སྤྱི་ཚོགས་ཀྱི་ནང་ལ་ཁ་གསལ་པོ་ཞིག་ཧ་གོ་གི་འདུག་ངན་པ་ལ་སོ་གི་མི་དེ་ཚོའི་གི་རྒྱབ་སྐྱོར་བྱེད་ས་གི་ང་རང་ཚོ་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་གི་ཆབ་སྲིད་ཀྱི་མི་སྣ་དེ་ཚོ་དང་། ཨ་ནི་དར་ནག་ཚང་གི་རྒྱབ་སྐྱོར་བྱེད་ས་གི་ཆབ་སྲིད་མི་སྣ་དེ་ཚོ་གི་དཀྱིལ་མ་འདི་ལ་ཡང་སྤྱི་པའི་རྩ་དོན་གྱི་ཆེད་དུ་སུ་གིས་བློས་གཏོང་རྒྱ་ཆེན་པོ་གནང་ཐུབ་ཀྱི་འདུག་སུ་གིས་བཟོད་སྒོམ་བྱེད་ཐུབ་ཀྱི་འདུག་ཅེས་སུ་གིས་ར་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་སྒོ་ནས་སྒེར་དོན་བློས་བཏང་བྱས་སྤྱི་དོན་ལ་ཡི་དེ་གལ་ཆེན་པོ་བརྩི་མཁན་དེ་སུ་རེད་འདུག་ད་ཧ་ཡག་པོ་ཞིག་ཧ་གོ་གི་ཨ། ད་ནི་ང་རང་ཚོ་གི་དགེ་ལུགས་ཀྱི་སྤྱི་འཐུས་འགྲན་ཚབ་རྣམ་པ་གཉིས་ཀྱིས་ཨ་ནི་དེ་འདྲའི་གི་བློས་གཏོང་ཆེན་པོ་བྱས་བྱས་རང་ལ་མ་ཉེས་ཁ་གཡོག་བྱུང་ན་ཡང་དེ་བློས་བཏང་གནང་བྱས་ཨ་ནི་བཟོད་གསོལ་མ་ཞུས་པ་ཡིན་ན་ཨ་ནི་གདན་ས་ཆེན་པོ་ཨ་ནི་འབྲས་སྤུངས་དགོན་པ་ལ་ཡི་དེ་ཨ་ནི་ཁ་ཐོར་ཁུ་ཐོར་ནང་ལ་ཟང་ངེ་ཟིང་ཞེ་པོ་ཐབས་སྐྱོ་བའི་གནས་སྟངས་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ལ་བལྟས་བྱས་ཁོང་གཉིས་ཀྱིས་བློས་གཏོང་ཆེན་པོ་གནང་བྱས་ཁོང་རང་གཉིས་ལ་མ་ཉེས་ཁ་གཡོག་གི་དེ་ཚོ་གང་ཁྱད་པར་མི་འདུག་རེད་བ། སྤྱི་པའི་གི་རྩ་དོན་དེ་རྩ་ཆེ་གི་རེད་ལབ་བྱས་ཁོང་གཉིས་ཀྱིས་བཟོད་གསོལ་ཞུས་པ་རེད་ལ་བལྟས་བྱས་དེ་གནས་སྟངས་དཔེ་ཡག་པོ་ཆགས་རེད་བ། ཡིན་ན་དར་ནག་གིས་ཅིག་ཞེ་པོ་ཅིག་དཀྲུག་ཡག་གི་བྱས་བྱས་དེ་ལམ་ལྷོང་བྱུང་མ་སོང་ད། དེ་གཅིག་བྱས། ཨ་ནི་ཟླ་ཉིན་ཡང་སྤེན་པ་ཚེ་རིང་སྲིད་སྐྱོང་གི་རྐུབ་སྟེགས་ལ་ཡར་སླེབས་སོང་ཡང་སྤྱི་འཐུས་རྣམ་པ་ཚོ་གི་དམ་འབུལ་དང་དམ་བཅའ་བཞེས་ས་གི་ཨ་ནི་དེའི་སྐོར་ལ་རྙོག་གླེང་ཞེ་པོ་ཅིག་བྱུང་བྱས་རེད་བ། ཨ་ནི་ཕྱོགས་གཉིས་ཆ་ནས་དྲག་པོ་ཞེ་པོ་ཅིག་བསྡད་བྱས་གང་ལྟར་ཡང་མཐའ་མ་དེ་ལ་རྒྱལ་དབང་དོན་གྱི་བདག་པོ་གི་བཀའ་ཡིག་ཅིག་མར་ཕེབས་བྱས་བཀའ་ཡིག་དེ་ལ་དང་ལེན་བྱེད་མཁན་དེ་ཡང་བསྐྱར་ངན་པ་ལ་སོའི་ཚོགས་པའི་གི་རྒྱབ་སྐྱོར་བྱེད་སའི་གི་ཨ་ནི་ཆབ་སྲིད་མི་སྣ་དེ་ཚོ་གི་བློས་གཏོང་རྒྱ་ཆེན་པོ་ཞེ་དྲག་གནང་བ་ལ་བལྟས་བྱས་སྤེན་པ་ཚེ་རིང་བཀའ་ཤག་ད་ལྟ་འཁྱར་རེ་འཁྱོར་རེ་འགྲོ་ཡས་དེ་ཁོང་རྣམ་པའི་གི་མཛད་རྗེས་ཁོང་རྣམ་པའི་གི་བྱས་རྗེས་ཁོང་རྣམ་པའི་གི་བཟོད་སྒོམ་ཁོང་རྣམ་པའི་གི་ལྷག་བསམ་ལ་བརྟེན་ནས་ཨ་ནི་ད་ལྟ་བཙན་བྱོལ་བོད་པའི་སྤྱི་ཚོགས་དེ་འཁྱར་རེ་འཁྱོར་རེ་འགྲོ་བསྡད་ཡ་དེ་ཡང་དེ། ང་རང་ཚོ་གི་ངན་པ་ལ་སོ་ཚོགས་པའི་གི་རྒྱབ་སྐྱོར་བྱེད་ས་གི་ཆབ་སྲིད་ཀྱི་མི་སྣ་དེ་ཚོའི་གི་ཨ་ནི་བྱས་རྗེས་བཞག་པའི་གི་འབྲས་བུ་ཅིག་རེད་ད། དེ་སྐབས་སུ་གཉིས་ཆ་ནས་ཅིག་དྲག་པོ་ཞིག་བསྡད་བཞག་པ་ཡིན་ན་ད་ལྟ་སྤེན་པ་ཚེ་རིང་བཀའ་ཤག་འཁྱར་རེ་འཁྱོར་རེ་དེ་ཡང་ཡོད་མ་རེད། ད་ཚང་མ་འཐོར་ཚར་བ་རེད། འོ་དེ་རེད་ད། ད་དེ་ཚོ་ལ་ད་དངོས་གནས་དྲང་གནས་ང་ཚོ་ཆོས་པ་ལ་ནི་དེ་འདྲ་དགོས་ད། ཆོས་བྱེད་མཁན་ནི་མི་ལ་དེ་འདྲ་དགོས་ད། གྱོང་དང་བུབ་ཀ་ཐམས་ཅད་རང་གིས་ཁུར། ཕྱིར་ཁེ་དང་རྒྱལ་ཁ་ཐམས་ཅད་གཞན་ལ་སྦྱིན་ལ་དེ་འདྲ་རེད་ད། ཝེ། ད་མཁྱེན་གྱི་འདུག།